It's just like balloons. Okay. པུར་ཏོ། ཨ་མ་ཡ་བྱེད་ཡ། ཨ་མ་ཡ་བྱེད། ཨ་མ། ད་ཅི་ཁྱེད་རང་ཅི་འོ་ར་ང་ལ། ཨ་མ་ཡ་བྱེད། I love you ལབ་ལ། I love you. འདི་ཨ་མ་ཚ་རེད། ཀེག་ཀེག་ཀེག་འདི་མ་འདི་ར་མ་ཟེར། ཇི་འདི་ད་ང་ལ་འདི་རོས་ཉེ། And cake. Yeah! Thank you, ལོ་ལོ་ལ། ངས་འོ་མ་ཉོས་ཡིན་ད་ད་ནི། ང་ཉོ་ཚད་ཀྱང་ཧ་ཏུ་ཡིན། ང་ཡི་དོ་རེད། ད་ང་འདི་ཅན་ཡིན་མེ་ཏོག་ཅན་ཡིན་རང་ལ། ཨ་ཅེ་ང་ག་ཅན་ཡིན་བྱས་བྱས་རང་བྱས། Happy Valentine Day ག་ཅི་པི་ཡེ་ཡ་གེ། Happy Valentine Day. Happy Valentine Day. ཨོ། ཁོ་ད་ཀེ་ཀེ་ཟེར་ཤག་ཀེ། ཁྱེད་ཚོ་ཝའི་ཁྲིས་ཏ་ལེན་ད་རང་འདི། འདི་མུས་ར། ཨ་མ། མུས་ར་འདི་ག་དེ་དེ་ཆ་མ་ཅག་འདི་ག་དེ་དེ་ཆ་ཕ་དེ་དེ་ཆ་དེ་མ་ཅག་དེ་ཆ། ཁ་ཅིག་ངས་ཞུ་མི་རོ། ང་ཚར་གཅིག་ད་ཉོ་ར་ཡིན་ཅེ་ལོ་ད་ཁོ་ང་ལ་ཅེ་དེ་རེད། So this year is my turn. What are? ཨ་མ་ཐུ་མ་ཅོག་གོ་བེ། ག་ཅི་ནི། རང་གྲོགས་པོ་ཏོག་སོ། ཙི་མ། ང་ཕོན་ག་ག་ལ་ང་ལ་མེད་ད། ཏེ། ཝེ་ལེན་ཊའིན་ཁོ་བཏང་འདི་ཤི། ཨ་ཕ་ཡི་ང་ལ་ཉོས་ཏེ་ར་ཡི་ཤི་ཁོ་བཏང་འདི་ཤི། ག་ག་ཀེག་ཕ་དེ་ལ། And ག་ག་གི་མེ་ཏོག་ག་ག་བོ་ཌི་དེ་ཡོད་ར་ཡ། Yes, the happy Valentine Day. དེ་ཚོ་དེ། Oh my God. མི་གི་ཕུ་ལེ་ད། ཀེམ་ར་ཏན་ཆ། ཁོ་ཕུ་ཅིག་དེ་གས་སི་ས་རེད། ཕུ་ཆ། Happy birthday to you. དེ་ཚོ། ཕུ་ཆ་ཕུ་ཆ་ཕུ་ཆ། Wow. Yeah. How sweet. དེ་ཚོ། Happy Valentine Day ག Happy Valentine Day. ཁྱེད་རང་ཧོ་ཞེ་ཡིན་ཞིག་ནོ། དེ་ཚོ། ཁྱེད་རང་ཚུ་དེ་ཚོ། ཨ་ལེ་དེ་ཚོ་མཉམ་དུ་ཞེ་ཡ། ཁྱེད་རང་ལས་དང་། དེ་ཚོ། དེ། Wow. Mwah. Mwah. ངས་ཀཊ་བྱས་རེད་དོ། What? ཀཊ། Show me the card of འདི་ག་རེ་ལབ་པ་འདི། ཁྱོ་ག་འདི་ལབ་ཀྱི་ཡོད་རེད་ད་ད་གི། འདི་ཞིབ་ཆ་མེད་རྒྱུ་འདི་ལ་དེ་ཞིག་ངས་ལ་ས་ངས་ནི་ཁྱོ་ག་རི་ཨེག་ཤན་ཅི་ཡོད་མ་རེད། རི་ཨེག་ཤན་ད་ཛི་རོ་རེད་གོ། ངས་ཡོད་མ་དེ་ག་ཁོ་དགའ་བོ་བྱེད་སི་ཉོས་ཡིན། དེ་ཚོ་དེ། Wow. འོ་འདི་སྐད་ཆ། ངས་ཁྱོད་སྐད་ཁོར་དེ། དེ་མ་ཚད་ཨ་ཅེ་ལོ་ད་པོ་ཁྱོད་ང་ཅི་ཡོད་ང་འཛམ་འཛམ་གོང་མ་ཡོད་ཀྱི་ཡིན་ཀྱང་། ང་གོང་མ་སོགས་སྐད་དེ་ཡིན་ད། དེ་སང་དེ། Happy Valentine Day, Gaga. Gaga, thank you everything. I feel so lucky. I feel so lucky that you are my husband. We love you lots. God bless you, Ama and Abu Tensang. Yeah. So, ག་འདྲ་འགྲིག་དེ། Surprise. Super. ཚོར་བ་ག་འདྲ་ལས་ཅིག་ལ་ད། ཁྱེད་རང་ལ་ད་གར་ང་ལ་ག་རེ་ར། ང་ཚོ་ཚོར་བ་ཡ་མ་ང་ནང་ལ་ཕེབས་པར་ཞིག་ཉེ་ད་གོ་ཆ་ལ་གྱེར་ད་ཉེ་ལ་ས་ཁྱོ་ག་གོ་ནས་རེད་ལེ། ནང་ལ་ཕེབས་པར་ཞིག་ད་ཨི་མོ་ཤོན་ཅེ་མ་དེ་ཁོ་སྐྱིའུ་དང་དེ་པ་རུ་ལ། ཝའོ། ཨ་མ་ཨ་ཅེ་ས་གི་ཡོད་རེད། ཨ་ནི། ད་དེ་ཨོ་པན་ཆི་ད། ཁ་ཅེ་དེ་དེ། ཅིག་གི་ད་ག་སེ་ཅིང་ཅིང་ཅིག་ཡོད་རེད། དེ་དེ་སང་གའོ་ཆེ་སང་ཅིག་ཉི། ང་ཡི་ཕ་ནི་ཇར་སི་ཀོ་དང་ཇར་སི། ཀོ་མ་རེད་ད་ང་ལ་གོ་མ་རེད་ཨ་ཙི། ཁྱོད་ང་ལོ་རྟག་པར་སྤྲེའུ་རོ་བ་ནི། སེ་ས་རེད་དེ་ས་དེ། དེ་ས་དེ། I love you. དེ་ས་ལབ། I love you ལབ། འོ་འདི། I love you. Thank you. Okay. Thank you, ཨ་མ། Thank you. Done now. So, that's the surprise. འདི་ག་སི། What? འདི་ཨེ་ག་སི། ང་ཚ་ལ། འདི་དེ་ག་སི་ཉེ་ངེ། འདི་ག་སི་མ་ནི་བ་ར། ང་ཚོང་ང་མང་ཆེ་སྐོར་གེ་འདི་ར། ཁྱེད་རང་ཚང་མ་ཡོད་ར་ནི། Watch ཡོད་རེད། ཕོན་ཡོད་རེད། འདི་ག་སི་མ་ནི་ཤ་མ་གོ་མ། Camera ནི་ཡོད་ནི། So you don't need anything, so I buy that one. I love this one. ཀེག་ག་མི་སི། ཀེག་ད་ས་ད་ཀེ། Yummy ལ། Birthday to you ལ་ད། Valentine Day ཁོ་དང་སྐོར་འདུག Wow. Wow. Thank you, beta. Happy Valentine Day. Thank you, ལོ་ག་ག། Thank you. Yummy, ཁོ་ར་ཁོ་ར་གུ་དིཤ། Thank you, ལགས་མ་རེད། ཁོ་རང་འདི་ཙ་ལ་ཞིག་གི་མོ། མིས་ཁོར་སན། ཨ་སི་ལེ། Thank you. Thank you དང་། ཀེག་ཞིམ་དུ་འདུག He eat everything. So, that's our Valentine surprise. Surprise མ། So, ཚང་མ་ལོ་དགའ་བོ་དང་། ཀ་པལ་དང་། ཚང་མ་ལོ་ལ་Happy Valentine Day། དགའ་བོ་ཀ་པལ་གཅིག་པུ་མ་རེད། Husband wife ལ་Valentine Day. Happy Valentine Day to everyone. I don't know. And འདི་རེད་ད། ངེད་ཀྱི་ད་ག་ག་གི་དེ་Valentine Day སོང་། ནི། ང་ཚོ་གི་subscribe ད་ང་ཤི་གི་ཤིན་ཚ་ཏྲ་ཏྲ་ཚང་མ། ངའི་subscriber ཚང་མ་ལོ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ད་ག་ནང་བཞིན་oh my god ངའི་སྐྲ་ཤིན་ཚ་ཏྲ་མཐོང་གི། ཨ་ནི། དང་པོ་ཉིས་བརྒྱ་རྒྱག་འདི་བྱས་འདི་བྱས་དུས་ཚོད་ཏིས་ཡོང་མ་སོང་། ཏིས་ཞིག་དུས་ཚོད་འདང་ལ་མ་འདང་ལ་འགྲོ་བྱས་སོང་། ཨ་ནི་དམིགས་བསལ་གྱི་gift ཉོ་ཡ་རག་མ་སོང་། So yeah. ད་གལ་ཆེ་ཤོས་འདི་གཅིག་གཅིག་ལ་འཆམ་པོ་བསྡད་དེ་གལ་ཆེན་པོ་རེད་བསམ་གྱི་འདུག And yeah, we celebrate like this. ཁོ་གི་སྙིང་རྗེ་རོ་ཞིག་ཉན་ཁྱི་ལས་ཤ་ཨ་ནི་ངེད་ཀྱི་རོ། So that's how we celebrate on Valentine. And ཚང་མ་ལོ་ལ་Happy Valentine Day to everyone, and to all the lovers, to all the couple, to all the who lives in living relationship and ཁྱོ་ག་དང་སྐྱེ་དམན་དགའ་བོ་ཚང་མ་ལོ་ལ་ནི་དགའ་བོའི་ཉིན་མོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངའི་husband ནི་དེ་ནང་སླེབས་ན་ཡི་ལས་ཀ་ཁོ་ལས་ཀ་མ་བྱེད་བསྡད་ཐུབ་མ་རེད་གོ། ག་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 ད་ད། ག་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 ད་ད། Okay, I'm just kidding. ང་ཁོ་ཉེ་ཚ་འདི་ཀིའུ་འདྲ་ཞིག་འདུག་ཨ་འདི་ཀིའུ་འདི་བཏང་གི་འདུག་དེ། Valentine འདི་བཏང་གི་འདུག་དེ། ཀིའུ་འདི་མུས་གཉིས་ཀ་ཟ་རེད་འདུག་དཀོན་མཆོག་གསུམ་ཨེ་འདྲ་མ་ཟ་མ་མོ། ཡ། ཨ་ནི་ད་ག་རང་ཡིན། ཨ་ནི་ང་གཉིས་Valentine འདི་འདྲ་འགྲོ་ཆི་རེད་ད། So yeah. Love you guys. Bye bye. Please do subscribe. ཨ་ནི་ལྟ་མཁན་ཡང་ང་ཚོ་གི་vlog འདི་ལྟ་མཁན་ང་ཆེ་ནལ་འདི་ལྟ་མཁན་དང་པོ་ཡིན་ན་please do subscribe and comment, share, like and do everything whatever you want. Okay, ཨ་ནི་bye. Love you. ད་ང་ཚོ་དེ་lunch ཟ་ཡིན་ཁ་ལག།